ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་19་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཞུང་ཚབ་ཟུར་པ་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། ཁེ་ན་ཌའི་ནང་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན། གྲོས་ཚོགས་འཐུས་མི་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དུ། འདི་ལོར་བྱམས་བརྩེའི་ལོ་ཞེས་གསལ་བསྒྲགས་སྤེལ་གནང་ཡོང་བའི་རེ་སྐུལ་བཏོན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་ཕུལ་བའི་སྐོར། ཨོ་གླིང་དུ་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། སྦེལ་ཇམ་དུ་བོད་རིགས་གཞོན་སྐྱེས་ཀྱི་འདུ་འཛོམས་ཐེངས་གཉིས་པ་དེ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་གྱི་གཞུང་ཚབ་ཟུར་པ་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཨམ་རིད་ལུ་ཀུན་ལགས་དང་སྐུ་ཞབས་ཀེ་ཨེས་བྷར་ཏི་ལགས། སྐུ་ཞབས་ཐང་ཀླུ་ར་དར་ལོང་ལགས། ལྕམ་སྐུ་རཱ་དྷ་ཝེན་ཀ་ཊ་ར་མན་ལགས། ལྕམ་སྐུ་མ་ནི་ཀ་ཅན་ལགས། ད་ག་ནང་བཞིན་སྐུ་ཞབས་ཨ་རུན་ཤར་མ་ལགས་བཅས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་དང་དྲུང་པ་རྣམ་རྒྱལ་ཚེ་དབང་ལགས་བཅས་ལྷན་བཅར་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ། ལོ་ངོ་75་འཁོར་བའི་དུས་སྟོན་གྱི་གཞུང་འབྲེལ་མཛད་སྒོར་ཆེད་དུ་ཕེབས་པའི་རྒྱ་གར་གྱི་གཞུང་ཚབ་ཟུར་པ་ཁོང་རྣམ་པས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་རམ་ས་ལའི་འབྲེལ་མཐུད་འགན་འཛིན་ཡང་གནང་མྱོང་ཡོད་པ་རེད། ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་གཞུང་ཚབ་ཟུར་པ་འདིའི་ཁོངས་ནས་སྐུ་ཞབས་ཨམ་རིད་ལུ་ཀུན་ལགས་དང་སྐུ་ཞབས་ཀེ་ཨེས་བྷར་ཏི་ལགས། སྐུ་ཞབས་ཐང་ཀླུ་ར་དར་ལོང་ལགས། ལྕམ་སྐུ་རཱ་དྷ་ཝེན་ཀ་ཊ་ར་མན་ལགས་བཅས་ནས་ཕྱི་དྲིལ་ལས་ཁུངས་ཀྱི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བོད་མིའི་སྤྱི་ཚོགས་དང་འབྲེལ་བའི་གནད་དོན་དང་། བོད་དང་རྒྱ་གར་གྱི་འབྲེལ་ལམ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་ཁེ་ན་ཌའི་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན་ཆེད། ཁེ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དུ། ཕྱི་ལོ་2025་ལོ་འདི་བཞིན་བྱམས་བརྩེའི་ལོ་ཞེས་གྲོས་ཚོགས་ནས་གསལ་བསྒྲགས་སྤེལ་གནང་ཡོང་བའི་རེ་འདུན་དང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། དེ་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷུ་རུ་ནེ་ལི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བར་དེ་སི་མཆོག་བཅས་ནས་ཁེ་ན་ཌའི་གྲོས་ཚོགས་གོང་མའི་ཚོགས་ཁང་ནང་དུ། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དུ། འདི་ལོ་ཕྱི་ལོ་2025་ལོ་འདི་བཞིན་བྱམས་བརྩེའི་ལོ་ཞེས་གྲོས་ཚོགས་ནས་གསལ་བསྒྲགས་སྤེལ་གནང་ཡོང་བའི་རེ་འདུན་དང་། བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་བསྐྱར་ནན་གནང་འདུག་པ་མ་ཟད། བོད་དེ་བཞིན་རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་ཡོང་བ་སོགས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། The impact of His Holiness is far-reaching, and his message of peace, non-violence, the pursuit of harmony and happiness, he is making the world a better place. I call on this House to declare 2025 the year of compassion. Today, as parliamentarians, we have a chance to send a clear message by making 2025 the year of compassion. Mr. Speaker, I rise today in this House to call on parliamentarians to reaffirm our support for the religious freedom of Tibetans and their right to choose without interference who succeeds the Dalai Lama. On this Tibet Day on the Hill, let us today reaffirm Parliament's 2024 motion recognizing Tibetans as a people and a nation, the right to determine their future, including the recognition of their next spiritual leader, free of interference. མ་ཟད་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་མཆོག་ལ་ཁེ་ན་ཌའི་གྲོས་ཚོགས་སུ་དམིགས་བསལ་གྱི་དགའ་བསུ་ཡང་ཞུས་ཡོད་པ་རེད། གཞི་རྩའི་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་ཀྱིས་གཙོས་པའི་ས་གནས་བོད་མི་རྣམས་ནས་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན་ཆེད་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། ལྟེ་གནས་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་བཅས་ལྷན་བཅར་ཡོད་པ་རེད། ཁ་ཉིན་ཕྱི་ཚེས་15་རེས་གཟའ་སྤེན་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་བྱང་ཨ་རིའི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་རྣམས་ལ་བོད་ཡིག་སློབ་ཁྲིད་ཀྱི་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་ཕུལ་ཡོད་པ་དང་། ཟབ་སྦྱོང་འདི་བཞིན་དེ་སྔ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23་པའི་གྲོས་ཆོད་དགོངས་དོན་ལྟར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཤེས་རིག་ལས་ཁུངས་སུ་རེ་སྐུལ་ཞུས་དོན་ཞིག་གོ་སྒྲིག་གནང་བ་ཞིག་རེད་འདུག། ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། ཤེས་རིག་ལས་ཁུངས་ཀྱི་སློབ་དེབ་རྩོམ་སྒྲིག་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས། བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གཙོས་པའི་བྱང་ཨ་རིའི་ལྷོ་བྱང་ཀེ་ལི་ཧྥོར་ནི་ཡ་དང་སན་ཏ་ཧྥེ། ཝ་ཤིང་ཏོན། སི་ཡ་ཊལ། པོར་ཊི་ལེན། ཝེན་ཁུ་ཝར། བྷི་སི། ཡུ་ཊ། ཀོ་ལོ་ར་ཌོ། མི་ནི་སོ་ཊ། ཝེན་ཁུ་ཝར་ཨའི་ལན། ཨལ་བྷ་ཊ་བཅས་ཀྱི་གཟའ་མཇུག་སློབ་གྲྭའི་སྔོན་འགྲོ་དང་གཞི་རིམ་འོག་མའི་དགེ་རྒན་52་མཉམ་ཞུགས་གནང་འདུག། སྐབས་དེར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་རྣམ་གཉིས་ནས་ཟབ་སྦྱོང་འདིའི་གལ་གནད་རང་བཞིན་དང་གཟའ་མཇུག་སློབ་གྲྭ་ཁག་གི་གནད་འགག་སྐོར་ལ་གསུངས་ཏེ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་ཕྱག་ལས་གནང་མཁན་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ནས་བློས་གཏོང་ཆེན་པོའི་སྒོ་ནས་སློབ་ཕྲུག་རྣམས་ལ་བོད་ཡིག་སློབ་ཁྲིད་གནང་བཞིན་པར་ཡི་རང་བསྔགས་བརྗོད་ཞུས་གནང་འདུག། ཐེངས་འདིའི་ཟབ་སྦྱོང་ཐོག་ལ་ཟབ་ཁྲིད་གནང་མཁན་གཙོ་བོ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་བོད་ཡིག་དགེ་རྒན་པ་སངས་ཚེ་རིང་ལགས་ཀྱིས་དགེ་རྒན་རྣམས་ནས་སློབ་ཕྲུག་རྣམས་ལ་ཀློག་རྩལ་དང་ཡི་གེ་ངོ་སྤྲོད་ཇི་ལྟར་བྱེད་ཚུལ་སྐོར་དང་། བྱིས་སྒྲུང་བརྒྱུད་ནས་བརྡ་སྤྲོད་ངོ་སྤྲོད་གནང་སྟངས། ཀློག་རྩལ་དང་བྲིས་རྩལ་ཟུང་འབྲེལ་གྱིས་སློབ་ཁྲིད་བྱས་པའི་ཐབས་ལམ་ཁག་ངོ་སྤྲོད་གནང་འདུག། ཡང་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་དང་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རིག་གཞུང་དང་ལོ་རྒྱུས་སྐད་ཡིག་སྡེ་ཚན་གཉིས་ནས་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ། ཉེ་ལམ་ཕྱི་ཚེས་14་ཉིན་མོར་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་དུ་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་འདུག། གློག་བརྙན་གཟིགས་འབུལ་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། འཛམ་གླིང་གང་སར་བཞུགས་པའི་བོད་མི་གཙོ་བོ་གྱུར་བའི་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་ཅེས་ངོ་སྤྲོད་དང་འབྲེལ། དུས་སྟོན་སྲུང་བརྩི་འདི་བཞིན་མང་ཚོགས་ནས་སྤྱི་སྒེར་གཉིས་སུ་བྱམས་སྙིང་རྗེ་དང་གཞན་སེམས་བསམ་ཤེས་གོང་འཕེལ་དུ་གཏོང་བར་གོ་སྐབས་ཤིག་ཆགས་ཀྱི་ཡོད་པ་དྲན་སྐུལ་ཞུས་གནང་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་དེང་གི་དཀའ་ཚེགས་ཆེ་བའི་གོ་ལ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་འཚེ་བ་མེད་པའི་བསླབ་བྱ་རྣམས་སྔར་ལྷག་དགོས་གལ་ཆེ་བར་གྱུར་ཡོད་པ་གསུངས་འདུག། དེའི་བར་ན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་ཉིན་གཟའ་མཇུག་ཏུ་བོད་རིགས་གཞོན་སྐྱེས་ཀྱི་འདུ་འཛོམས་ཐེངས་གཉིས་པ་དེ་ཚོགས་གནང་འདུག་པ་དང་། སྐབས་དེར་སྦེལ་ཇམ་གྱི་ས་ཁག་འདྲ་མིན་ནས་ཕེབས་པའི་བོད་པའི་གཞོན་སྐྱེས་གྲངས་26་མཉམ་ཞུགས་གནང་འདུག། དེ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་རིགས་གཞོན་སྐྱེས་ཚོས་རང་མི་རིགས་ཀྱི་ངོ་བོ་རྒྱུན་གནས་དང་བོད་དོན་འཐབ་རྩོད་ལ་ཁུར་མཉམ་ལེན་ལ་སྐུལ་འདེད་གཏོང་རྒྱུ་གཙོ་བོར་བྱས་པའི་གཞོན་སྐྱེས་ཕན་ཚུན་བར་ལ་འབྲེལ་ལམ་གོང་མཐོར་གཏོང་རྒྱུ་ལ་དམིགས་ཏེ་གོ་སྒྲིག་གནང་བའི་གཞོན་སྐྱེས་ཀྱི་འདུ་འཛོམས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་དང་། ལྷག་པར་དུ་བོད་དོན་འཐབ་རྩོད་ཀྱི་ལས་འགུལ་གསོན་ཤུགས་ལྡན་པའི་ཐོག་ནས་རྒྱུན་གནས་ཡོང་བར་གཞོན་སྐྱེས་ཀྱི་འོས་འགན་སྐོར་ལ་གསུངས་ཤིང་། མ་འོངས་བོད་ཀྱི་སྣེ་ཁྲིད་གཞོན་སྐྱེས་རྣམས་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལ་མཉམ་ཞུགས་མུ་མཐུད་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་ལས་རིམ་འདིའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་ཀྱིས་ཚོགས་བཅར་བ་གཞོན་སྐྱེས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩིའི་སྐོར་དང་། གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་གཞིའི་ནང་ལ་གཞོན་སྐྱེས་ཚོ་མཉམ་ཞུགས་ཡོང་བའི་ཞབས་སྐུལ་གནང་འདུག། དེ་བཞིན་འདུ་འཛོམས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་གསོལ་སྩལ་གནང་བའི་ཕྱག་རྟགས་དམངས་གཙོ་ཞེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་དང་འབྲེལ། སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་ལྷན་དུ་དྲི་བ་དྲིས་ལན་གྱི་ལས་རིམ་ཞིག་ཀྱང་ཚོགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།